ད་ངའི་པཱ་ལགས་ཞིང་གཤེགས་རིན་པོ་ཆེའི་སྐུ་སྐྱོད་དེ་ད་བསམ་འགྲུབ་ཕོ་བྲང་བྱས་རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོ། འདིའི་སྒང་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྐུ་སྐྱོད་ཅིག་རེད། བསམ་ཕོ་འཇིགས་མེད་དབང་ཆེན་རིན་པོ་ཆེ་མཆོག་ནི་ཕྱི་ལོ་1927ལོར་བོད་ཀྱི་རྒྱལ་ས་ལྷ་སར་ཡབ་གཞིས་བསམ་འགྲུབ་ཕོ་བྲང་ལ་སྐུ་འཁྲུངས་ཤིང་། དགུང་གྲངས་7ལ་རྫོགས་པ་ཆེན་པོའི་བླ་མ་རྟོགས་ལྡན་ཤཱཀྱ་ཤྲཱི་ཡི་ཡང་སྲིད་དུ་ངོས་འཛིན་མཛད་གནང་འདུག། རིན་པོ་ཆེ་ཡི་སྲས་མོ་བསམ་ཕོ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རིན་པོ་ཆེ་དམ་པ་དེ་ཡི་རྗེས་དྲན་དང་འབྲེལ་བའི་ལོ་རྒྱུས་སྐོར་འགྲེལ་བརྗོད་གནང་ཡ་ལ། རིན་པོ་ཆེའི་དགུང་ལོ་ཆུང་ཆུང་སྒང་ལ་ཨ་ནི་རྟགས་མཚན་མང་པོ་ཅིག་ཐོན་པ་རེད། ཨ་ནི་རྟོགས་ལྡན་ཤཱཀྱ་ཤྲཱི་གི་ཡང་སྲིད་ངོས་འཛིན་གནང་བ་རེད། བླ་མ་ཁ་ཤས་ཅིག་ད་དེའི་ནང་ནས་ཁ་རག་རིན་པོ་ཆེ། གླིང་བུ་རིན་པོ་ཆེ། དེ་ནས་དེ་ཡོད་རེད། བདེ་ཆེན་ཆོས་འཁོར་ཡང་སྲིད་རིན་པོ་ཆེ། ཨ་ནི་ཀརྨ་པ་རྒྱལ་བ་ཀརྨ་པ་16པ། ཁོང་ཚོ་ཚང་མས་ངོས་འཛིན་གནང་བ་རེད། ལྷ་སའི་བར་སྐོར་གྱི་ངོས་སུ་ཡོད་པའི་བསམ་ཕོ་ཕོ་བྲང་ནི་དུས་རབས་17པའི་ནང་སྒོར་གཞིས་བསྟན་འཛིན་ཆོས་རྒྱལ་གྱི་བཞུགས་གནས་ཡིན་པ་དང་། དུས་རབས་18པའི་ནང་བསམ་འགྲུབ་ཕོ་བྲང་དེ་ཏཱ་ལའི་བླ་མའི་སྐུ་ཕྲེང་བདུན་པའི་ཡབ་ཡུམ་གྱི་བཞུགས་གནས་སུ་སྤྲུལ་རྗེས་ཡབ་གཞིས་བསམ་ཕོ་ཞེས་འབོད་ཀྱི་འདུག། ཕྱི་ལོ་1959ལོར་རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པ་རྒྱ་གར་དང་བོད་ཀྱི་ས་མཚམས་འབྲས་ལྗོངས་བརྒྱུད་བཙན་བྱོལ་དུ་འབྱོར་ཡོད་པ་རེད། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕྱི་ལོ་1960ལོར་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་གཞུང་གི་གཞུང་ཞབས་ཁོངས་སུ་ཞུགས་གནང་འདུག། ང་ཚོའི་བོད་གཞུང་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་ཅེས་བཀའ་གནང་བ་རེད། རིན་པོ་ཆེ་ཞིང་གཤེགས་ཀྱིས་ད་ངའི་པཱ་ལགས་དང་ཇོ་ལགས་གཉིས་ཆ་རྒྱ་མིའི་འོག་ལ་བཞུགས་ཡོད་རེད། ད་ཞབས་ཕྱི་ཞུ་མཁན་ང་མ་གཏོགས་མེད་ཙང་ཨ་ནི་ངས་ད་འདུག་སེ་བྱས་གཞུང་ཞབས་བྱས་གཞུང་ཞབས་གནང་བ་རེད། ཡང་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཕྲེང་རིང་བསྟན་འཛིན་ནོར་བུ་ལགས་ནས་བཅར་འདྲི་ཞུས་པའི་ཁོངས་ནས་གནས་ཚུལ་དུམ་བུ་གཅིག་ངོ་སྤྲོད་གནང་ཡ་ལ། ཕྱི་ལོ་1947ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤི་ཡའི་འབྲེལ་ལམ་ཚོགས་ཆེན་ཞིག་བསྐོང་ཚོགས་གནང་བའི་ནང་། སྐབས་དེར་ཚོགས་ཆེན་ཐོག་བོད་གཞུང་དགའ་ལྡན་ཕོ་བྲང་གི་སྐུ་ཚབ་རིན་པོ་ཆེ་ཡི་ཡབ་བསམ་ཕོ་ཚངས་དབང་རིག་འཛིན་མཆོག་དང་རིན་པོ་ཆེ་ཡང་ཕེབས་ཡོད་པའི་སྐོར་ངོ་སྤྲོད་གནང་དོན་ལ། ཚོགས་ཆེན་འདི་གཙོ་བོ་བསྐོང་ཚོགས་གནང་མཁན་དེ་རྒྱ་གར་སྲིད་བློན་ཇོ་ཧར་ལཱལ་ནེ་རུ་དང་ཨ་ནི་དེ་དུས་ཚོགས་འདུའི་སར་ཡང་དབུ་བཞུགས་གནང་མཁན་དེ་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་དུ་གསུང་བཤད་གནང་འདུག་ཞུ་བྱས་ནས་གང་ལྟར་སྐབས་དེ་དུས་ཨ་ནི་རྒྱལ་ཁབ་སོ་སོ་སོའི་སྐུ་ཚབ་རྣམ་པ་ཚོ་ཡི་གེ་སྡིངས་ཆའི་སྒང་ལ་ཡང་བཞུགས་གྲལ་དེའི་ནང་དེ་དུས་ཨ་ནི་བོད་གཞུང་གི་སྐུ་ཚབ་གཉིས་ལ་ཡང་ཡི་གེ་ཞབས་སྟེགས་ཕུལ་བྱས་ནས་ཨ་ནི་སོ་སོ་སོའི་ལུང་པ་སོ་སོ་སོའི་ཨ་ནི་མིང་དང་ཨ་ནི་རྒྱལ་དར་ཅིག་དང་མདུན་རྒྱབ་བྱས་ནས་འདུག་ཞུ་བའི་སྐུ་པར་ཅིག་གཟིགས་ཡག་ཡོད་རེད། དེ་དུས་ག་ནས་བསྐྱོན་པ་རེད་ཤག། རིན་པོ་ཆེ་མཆོག་རྒྱ་གར་ནང་བཞུགས་སྐབས་༸གོང་ས་མཆོག་གི་མཛད་རྣམ་རྩོམ་སྒྲིག་གི་ཕྱག་ལས་དང་སིམ་ལ་བོད་གཞུང་གཏན་སློབ་ཀྱི་དགེ་རྒན་ཆེན་མོ། རྡོ་རྗེ་གླིང་རང་དབང་གསར་ཤོག་གི་རྩོམ་སྒྲིག་པ། འབྲས་ལྗོངས་ཀྱི་རྒྱལ་སྲས་དཔལ་ལྡན་རྣམ་རྒྱལ་མཆོག་གི་དགེ་རྒན་སོགས་བོད་ཀྱི་བརྡ་སྤྲོད་དང་འབྲེལ་བའི་ཕྱག་ལས་མང་པོ་གནང་འདུག། ཁོང་གིས་ད་དུང་བདེ་སྲུང་བཀའ་ཟུར་ཕུན་ཚོགས་བཀྲ་ཤིས་སྟག་ལའི་བོད་ཀྱི་རྒྱལ་རབས་དང་ཚེ་དཔོན་ཞྭ་སྒབ་པའི་བོད་ཀྱི་སྲིད་དོན་རྒྱལ་རབས་གཉིས་ཀྱི་ཞུ་དག་རྩོམ་སྒྲིག་གི་ཕྱག་རོགས་ཀྱང་གནང་འདུག། ད་ངའི་པཱ་ལགས་ཞིང་གཤེགས་ཀྱི་ད་ཉེ་ཆར་རབ་ཅིག་རེད། ད་2018ཙམ་པ་ནས་ད་མ་གཞི་མཚམས་མཚམས་ཡང་སེ་གསུང་གི་རེད། ང་ཚོའི་བོད་ཀྱི་སྐད་དེ་ད་བོད་ཡིག་ཡིན་ནའི་རེད། ད་གཙོ་བོ་སྐད་དེ་ཞེ་དྲག་ཉམས་ཆག་ཕྱིན་ཤག། སྐྱོ་པོ་ཞེ་དྲག་ཆགས་ཤག་ཅེས་བཀའ་གནང་གི། དེ་ཡིན་ཙང་ངས་ད་ཚང་མ་ལོག་ལ་དེ་ཡང་དེའི་ཐོག་དོ་སྣང་གནང་དགོས་ཡ་དང་དོ་སྣང་མ་མཛད་པའི་སོ་སོ་སོའི་ཤུགས་སྐྱོན་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཅེས། ཡག་པོ་མེད་འགྲོ་ཅེས་བསམ་གི། དེ་འདྲས་ཅིག་གནང་ན་ཡག་པོ་འདུག། ཕྱི་ལོ་2019ལོར་རིན་པོ་ཆེ་དགུང་གྲངས་93ལ་ཕེབས་སྐབས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཐུན་མོང་ནས་གཅེས་ནོར་དཔེ་བཟང་ཕུལ་བྱུང་མི་སྣའི་མཚན་གསོལ་གཟེངས་རྟགས་དེ་རིན་པོ་ཆེ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསོལ་སྩལ་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།